སྐད་ཆགས་པ་དང་ཡིད་ལུས་པ་དེ་ལ་བརྟེན་པའི་གི་འབྲས་བུ་དེ་ནི་ཡི་དྭགས་ཀྱི་གནས་སུ་མཐུ་སྐྱེས། དེ་ནི་ཡི་དྭགས་ཡུལ་དུ་སྐྱེས་ཚར་ནས་བཟུང་དེ་ལ་དེ་ནི་སྐྱེ་བསྐལ་པ་ནས་བསྐལ་པའི་བར་དུ་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་དགོས་པ་ཅིག་འོ་དེ་འདྲའི་འགྱུར་འགྲོ་མཁན་མང་དག་ཅིག་བྱུང་གི་ཡོད་རེད་གསུངས་པ་རེད། དེ་ཚོ་བྱུང་བསྡད་པ་ཐམས་ཅད་ཡང་སེར་སྣ་འཇུག་དགོས་སོགས་ཀྱི་ལ་ལས་དེ་ལ་བརྟེན་ནས་བྱུང་དགོས་པའི་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་ཅིག་དེ་རེད་གསུངས་རེད། རྒྱུ་མཚན་དེས་ན་ལྟར་སྣང་ལ་ནི་ཕྱུག་པོ་ལྟར་སྣང་བ་རྣམས་ཀྱང་ལེགས་པར་བརྟགས་ན་ལོངས་སྤྱོད་དེ་ལ་ཚེ་འདི་དང་ཕྱི་མའི་གི་དེ་ནི་བདེ་སྐྱིད་ཀྱི་རྒྱུར་འགྱུར་བའི་གི་ཆོས་དང་། ལྟོ་གོས་སོས་དལ་བྱས་ནས་བེད་མ་ཆོད་ན་ནི་དེ་ནི་དབུལ་པོ་ལས་ཀྱང་ཐལ་ཆེ་ཞིང་གསུངས་རེད། རྒྱུ་མཚན་དེ་ནི་ད་ཕར་བལྟས་ན་མི་ཚང་དེའུ་ཕྱུག་པོ་རེད། མི་དེའུ་རྒྱགས་པ་རེད། ཕྱུག་པོ་རེད། ཞེ་པོ་ཕུག་ལ་བརྩི་རྒྱུ་ཡོད་རེད། སྒོ་ལ་བཏགས་རྒྱུ་ཡོད་རེད། ཕྱི་རྒྱུ་ཤ་བོ་ཡོད་རེད། ནང་རྒྱུ་སྨུག་པོ་ཡོད་རེད་ཟེར་གྱི་མི་གི་ཡིད་སྨོན་འདྲ་ཅིག་བྱེད་སྟངས་ཤིག་དེ་ཞིབ་གསལ་བྱེད་པའི་གི་ཡུལ་དེ་ལ་ངོ་མ་ཡག་པོ་ཅིག་ལྟོས་ཆོག་དོ། སེར་སྣ་འཇུག་དགོས་ཀྱང་ཀྱང་སྔོན་ཆད་ནས་བཟུང་སྟེ་ཁ་ལ་ཟ་རྒྱུ་ཁ་གང་ཅིག་ཁུར་ཁོག་པ་ནང་ད་ལ་ཡང་མི་འགྲོ། རྒྱ་ལ་གན་རྒྱུ་དེ་ནི་དྲོ་དྲོ་སྣང་སྣང་འཛིང་འཛིང་ཅིག་འཇམ་འཇམ་འདྲ་པོ་ཅིག་ལྷས་སྟེགས་ཅིག་ཏུ་དུས་ད་ལྟ་བར་དུ་ལ་བེད་སྤྱོད་པའི་དུས་མ་བྱུང་། འོ་ད་ཁོ་ལ་ཡོད་པའི་རྒྱུ་རྫས་དཔལ་འབྱོར་སེར་སྣ་འཇུག་གི་རང་གི་ཕོ་ཡིན་ན་སྐད་བྲིས་ག་དུས་གང་འོ་ད་ཡུལ་སྡེ་ལུང་པ་རྒྱལ་ཁབ་ཕོ་མོ་སུ་ཡིན་ན་ཡང་གང་ཟག་གཞན་སུ་གཅིག་ལ་ཡང་ཕན་མ་ཐོགས། རང་གཞན་སུ་ལ་ཡང་ཕན་མ་ཐོགས། དེའི་ལོངས་སྤྱོད་དེ་བཞིན། དེ་ནས་དེའི་རྗེས་སུ་ཕན་མི་ཐོགས་པའི་སྟེང་དུ་ན་ལ་དེ་ནས་ཚེ་ཕྱི་མའི་གི་བདེ་སྐྱིད་ཐམས་ཅད་ཡང་དེའི་སྟེང་དུ་ལ་ཕར་ཟད། ཕྱི་མ་ངན་སོང་མུ་མཐའ་མེད་པ་ད་འདི་གི་ཡི་དྭགས་ཀྱི་གནས་སུ་དེ་སྐྱེ་འགྲོ་རྒྱུ་ཅིག་དེ་ཚོ་ཡོད་རེད་གསུངས་རེད། དེ་ཚོ་ཐམས་ཅད་ཕར་བལྟས་བཞག་པ་ཡིན་ན་ཁོ་ཕྱུག་པོ་ཅིག་གི་མིང་ཡོད་རེད། ཕྱུག་པོ་ཅིག་གི་སྙན་གྲགས་འདྲ་ཅིག་ཅིག་ཟེར་གང་ཞིག་གི་རེད། དོན་གཅིག་བདག་ཉག་གི་ཐོག་ནས་བསམ་བློ་གཏོང་དགོས་པར་ཁ་ལ་ཟ་ཡ་རྒྱ་ལ་གན་རྒྱུ་དེ་ཚོ་ཐམས་ཅད་ནི་ད་ངོ་མ་སྤྲོ་ལྷོང་ཞིག་སྤྲོ་ཐལ་མོ་ཞིག་ནས་དེ་ནི་གི་འགྲོ་བསྡད་མཁན་དེ་ཚོ་སྤྲང་པོ་ཐ་ཆད་པ་དེ་ཚོ་ཐམས་ཅད་ལས་ཀྱང་མཐའ་སྡུག་པོ་ཧུ་ཐུབ་པ་ཅན་གྱི་རེད་གསུངས་པ་རེད། སེམས་གྲང་ངར་ཁང་ལ་འདུས་པའི་གནས་སྐབས་ནས་ཁོ་གཉིས་ལྟོས་གོ་དེ་དེ་སྤྲང་པོ་དབུལ་པོ་དེ་ལ་ཁོ་ཐ་ཆད་ཆེ་བ་ཅན་གྱི་ཐ་ཆད་རེད། རྒྱུ་མཚན་ག་ཟེར་ན་སྤྲང་པོ་དབུལ་པོ་ཡིན་ན་ཁོ་ཉིན་རེ་ལྟོགས་ཀྱང་ཉིན་རེ་ཙམ་རྒྱགས་པའི་དུས་ཅིག་ཡོད་རེད། ཉིན་རེ་ཙམ་འཁྱག་ན་ཀ་རེ་ཀ་རེ་འཁྱག་ན་ཀ་རེ་དྲོ་བའི་དུས་ཅིག་ཡོད་རེད། དེ་སེར་སྣ་འཇུག་དགོས་ཅན་གྱི་གང་ཟག་དེ་ལ་ནི། ཁོ་འཇམ་པའི་དུས། བདེ་བའི་དུས། རྒྱགས་པའི་དུས། སྐྱིད་པའི་དུས་རྩ་ནས་མེད་པ་སེར་སྣ་འཇུག་གི་ཁོ་ན་ཤ་དུ་མི་ཚེ་ཁོ་ན་རྫོགས་འགྲོ་རྒྱུ་ཅིག་དེ་འདྲ་ཅན་གྱི་རེད། སང་ཉིན་ཤི་བའི་དུས་སུ་བསམ་བློ་གཏོང་དགོས་པ་ཡིན་ན་ཁོ་ཉིད་ལྟོས་རྒྱུ་མེད་པ་ཅན་གྱི་རེད། སྤྲང་པོ་དབུལ་པོ་དེ་དག་ཐམས་ཅད་ཞེ་ཆགས་ཡིད་ལུས་གང་ཡང་ཡོད་མ་རེད། ཁོ་ཞེ་ཆགས་ས་མེད་པའི་རྒྱུ་མཚན་གྱིས་ཞེ་ཆགས་ཡིད་ལུས་ཡོད་མ་རེད། ཞེ་ཆགས་ཡིད་ལུས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཚེ་འདི་ཉིད་ལ་སྤྲང་པོ་དབུལ་པོ་ཡིན་ན་ཚེ་ཕྱི་མ་ཡི་དྭགས་ལ་སྐྱེ་བའི་ངེས་པ་གང་ཡང་ཡོད་མ་རེད། སྐྱེ་བའི་རྒྱུ་མ་ཚང་པ་ཡིན་ཙམ་རྒྱུ་མཚན་རེད། འོ་ད་ཕྱུག་པོ་སེར་སྣ་ཅན་དེ་ཤི་བའི་དུས་སུ་ནི་ཞེ་ཆགས་ཡིད་ལུས་བྱས། ཞེ་ཆགས་ས་ཡོད་པའི་རྒྱུ་མཚན་གྱིས་ཞེ་གཅིག་ཆགས། ཞེ་ཆགས་པའི་རྒྱུ་མཚན་དེ་ལ་བརྟེན་ནས་རྣམ་སྨིན་ཡི་དྭགས་ཀྱི་གནས་སུ་སྐྱེས་སོང་བ་ཡིན་དུས་ཚེ་ཕྱི་མའི་དབང་དུ་གཏོང་དགོས་པ་ཡིན་ན་ད། ཚེ་གང་པོ་ལ་སྤྲོ་ཡུག་བཙུགས་ནས་འགྲོ་བསྡད་པའི་གི་སྤྲོ་ལྷོང་བྱེད་མཁན་གྱི་སྤྲང་པོ་དེ་ཚོ་ཐམས་ཅད་ལ་ད་ཐ་ཆད་ཆེ་བ་ཅན་གྱི་ཧུ་ཐུབ་པ་ཅིག་རེད་གསུངས་རེད། ད་ལྟ་ཉིད་ནས་བཟུང་སྟེ་ཡི་དྭགས་ཀྱི་རྒྱུ་མཐོང་སླེབས་པ་ཡི་དྭགས་གནས་སུ་སྐྱེས་མ་ཚར་ན་ཡང་ཡི་དྭགས་དེ་ཁྱོད་སྐྱིད་པ་རེད། ཁྱོད་ལ་རྒྱུ་ཁྲོན་པ་ཅིག་ཡོད་རེད་ཟེར་བའི་མི་ཁ་ཡོད་ཡིན་སྐྱིད་པའི་ཕུགས་ཡ་གལ་བརྩི་དགོས་ཡོད་ཡིན་སྐྱིད་པའི་ཁྱོད་ལ་ལོངས་སྤྱོད་རྒྱུ་མེད་པ་དེ་ཡི་དྭགས་དང་སྐྱིད་པ་འདྲ་ཅིག་སླེབས་ཚར་བ་ཅན་གྱི་ཡིན་དུས་ཡི་དྭགས་ཀྱི་ལུས་མེད་ན་ཡང་མཐོ་རིས་མིའི་ལུས་རྟེན་གྱི་སྟེང་དུ་འཚོ་བ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ནི་ཡི་དྭགས་དང་ཆ་འདྲ་བ་ཅན་གྱི་སླེབས་ཚར་བ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་དེ་སླེབས་པ་རྣམས་ལ་མ་དག་པའི་གི་གཞི་འབྲས་ཡིན་ནོ་གསུངས་པ་རེད། འོ་ད་དེ་ཡིན་དུས་སྲོག་གཅོད་པ་དང་རྐུ་བྱེད་པ་གཉིས་ཀྱི་ཡ་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་བཤད་པ་དེ་རེད། ད་དེ་ནས་མ་ལ་དེ་ནི་ལུས་ཀྱི་ལས་ནི་རྣམ་པ་གསུམ་ནང་ནས་སྲོག་གཅོད་རྐུ་དང་མི་ཚངས་སྤྱོད་པ་འདོད་པས་ལོག་པར་གཡེམ་པ་གསུངས་པ་དེ་རེད། མི་དགེ་བ་10་གི་ནང་ནས་མི་དགེ་གསུམ་པ་འདོད་པས་ལོག་པར་གཡེམ་པ་བྱས་པ་ཡིན་ན། ད་དེ་གི་རྗེས་མ་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ག་རེ་རྣམ་སྨིན་ཉམས་སུ་མྱོང་དགོས་ཀྱི་རེད་གསུངས་པ་འོ་དེ་རེད་འདུག་དེ་ནི་འདོད་པས་ལོག་པར་གཡེམ་པའི་འབྲས་བུ་ནི་ཁྱིམ་ཐབ་མི་མཛེས་ཤིང་ལྷོད་པ་ཅན་དང་དགྲ་ཟླ་ལྟ་བུར་འབྱུང་བ་གསུངས་གསུངས་པ་རེད། སྟོན་པ་བཅོམ་ལྡན་འདས་ཐམས་ཅད་ཀྱིས་ནི་མདོ་སྡེ་སྣོད་རྣམས་ནས་གསུངས་དགོས་པ་ཡིན་དུས་ཙང་ནས། ཚེ་འདི་ཉིད་ལ་ལོག་གཡེམ་རྐྱང་རྐྱང་ཞིག་རིགས་དུས་རིགས་ན་འདྲ་མི་རིགས་ས་ནས་ཡིན་ན་འདྲ་དེ་མདོར་ན་ཅིག་ཕོ་ཐམས་ཅད་ཀྱིས་ནི་མོ་གི་མོ་སྐྱེ་རག་ཞིག་མོ་ཐམས་ཅད་ཀྱིས་ནི་ཕོ་སྐྱེ་རག་ཞིག་ང་གི་ཁྱོ་ག་ཁོ་གི་སྐྱེ་དམན་བཟའ་ཟླ་ཚེ་རིང་ཟེར་ས་ལྟ་བུ་གང་ཡང་མེད་པ་ཅིག་གང་རག་ཞིག་ནས་བཤོལ་ནས་དེ་ནི་འགྲོ་བསྡད་མཁན་གྱི་འོ་དེ་ཚོ་ཐམས་ཅད་ནི། ཚེ་ཕྱི་མ་གཅིག་མཐོ་རིས་མིའི་ལུས་རྟེན་ཐོབ་དགོས་ཟེར་བ་དཔེ་མ་སྲིད་ཀྱི་དཀའ་མོ་གན་སོང་རེད། རྒྱ་ལ་ག་སྲིད་ཅིག་དེ་ཚེ་མིའི་ལུས་རྟེན་འདྲ་ཅིག་སྐྱེ་བ་ཡིན་ན་ཡང་དེ་ནི་བཟའ་ཟླ་ཚེ་རོགས་དེ་ཚོ་ཐམས་ཅད་ནི་མི་མཛེས་ཤིང་གསུངས་ཏེ་ཡོང་ན་ཅིག་ རྟ་ཡི་རྐང་ལག་ཐམས་ཅད་བྱ་རོག་འདྲ་པོ་ཅིག་ཡང་ན་གཟའ་རོག་འདྲ་པོ་ཅིག་ཡང་ན་བྱ་ར་འདྲ་པོ་ཅིག་ཡང་ན་བན་གོག་ལྟ་བུ་ཅིག་ཡང་ན་ཅིག་ལུས་ལ་རྨ་ཡོད་མཁན་མཛེ་ཡོད་མཁན་ལ་སོགས་པ་དེ་འདྲའི་གི་ཅི་འདྲ་མི་མཛེས་པ་གི་དེ་འདྲའི་གི་མཉམ་དུ་ལ་མི་དགའ་བཞིན་དུ་མི་འདོད་བཞིན་དུ་མི་ཚེ་མ་སྐྱེས་རང་སྐྱེས་གི་དེ་ནི་དཀའ་ངལ་འཕྲད་རྒྱུ་ཅིག་འོ་དེ་འདྲའི་གི་འགྲོ་གི་རེད་གསུངས་རེད། ཁྱིམ་ཐབ་མི་མཛེས་པ་ལྟ་བུ། དེ་ནི་ལྷོད་པ་ཅན་དུ་སོང་དུས་ཙང་ནས་འོ་ད་ནི་མཛེ་ཕོག་སོང་མཁན་ལྟ་བུ་ཅན་གྱི་དེ་འདྲའི་ཅན། དེ་ནི་དགྲ་ཟླ་ལྟ་བུ་གྱུར་སོང་རེད། ཡང་བཟའ་ཟླ་ཚེ་རོགས་ཀྱི་ཡིན་ས་ལ་བལྟས་ན་ནི་ཅིག་དངོས་གནས་ཅིག་གི་གྲོས་ཡིན་ན་ཡང་མཉམ་བཞེས་བྱེད་ས་རེད། ཐག་ཡིན་ན་ཡང་མཉམ་བཅད་བྱེད་ས་རེད་བསམ་པ་ལྟ་བུ་ཅན་གྱི་དེ་ནང་གི་ཅན་གྱི་ཅིག་འཚོ་བ་བདེ་སྡུག་སྐྱིད་སྡུག་ཅི་བྱུང་ན་ཡང་ད་སྐྱིད་པའི་འཚོ་བ་སྐྱིད་བྱུང་དུ་མཉམ་མྱོང་བྱེད་ས་རེད། སྡུག་གི་ཁུར་པོ་ཅི་ཡོད་དུ་མཉམ་ཁུར་བྱེད་ས། བསམ་བསམ་ལྟ་བུ་ཡོད་རེད། དེ་ཡང་མ་རེད་ཅིག་དེ་དགྲ་ཟླ་རེད་ཟེར་ན་ནི་བཟའ་ཚང་རེད། དེ་བཟའ་ཚང་ཟེར་ན་ནི་དེ་ནི་ཅི་ཚུར་ཐུག་རིས་ནས་བཟུང་དེ་ནི་ཅི་ངུ་ཁ་ཆུ་སྣ་ཟེར་ནས་ཟ་ཆེ་ཤོས་འཐུང་མང་ཉུང་ཟེར་ནས་བཟའ་འཛིང་རྐྱང་རྐྱང་སྒོ་ནས་ད་ངོ་མ་ཅིག་གི་ཐུག་ན་ཇོ་རུ་དགྲ་གི་མ་ཐུག་ཇོ་རུ་དགྲ་གི་དགྲ་ཟླ་ངོ་མ་འདི་ཡིན་ས་བསམ་བསམ་ལྟ་བུ་དེ་ལས་ངན་པ་མང་ཆེ་བ་དེ་འདྲ་རེད། ད་ཅི་དེ་རིང་ཁ་སང་གི་ཕོ་མོ་ཐམས་ཅད་ད་ཅི་ཨེ་འདྲ་རེད་ཨེ་འདྲ་མ་རེད་ཟེར་ནས་བཤད་རྒྱུ་མེད། ཧ་ལམ་ཐམས་ཅད་སྐྱིད་པ་འདྲ་བོ་རེད། ལྟོས་དང་ཕར་ལྟོས་ཚུར་ལྟོས་དང་རེད་བ། ཐམས་ཅད་ཚང་མ་དེ་རེད། མི་ཚེ་གཅིག་གི་ནང་ལོགས་ལ་ང་གི་བཟའ་ཟླ་ཡིན་ཟེར་མི་གི་སྐྱེ་དམན་ལྔ་དྲུག་དྲུག་བདུན་རེ་ཚེ་རྒྱ་མོ་བརྒྱད། ཆུང་ས་ལྔ་དྲུག་དྲུག་བདུན་རེ་བརྒྱད། འོ་ཁྱོ་ག་ལྔ་དྲུག་དྲུག་བདུན་རེ་ཚེ་ཆུང་ས་ལྔ་དྲུག་དྲུག་བདུན་རེ་བརྒྱད། འགྲོ་མི་གཅིག་དེ་འདྲ་རེད། དེ་ནས་ཅི་འདི་བཟའ་ཚེ་རོགས་ཡོད་དོ་ཅོག་ཐམས་ཅད་ཚང་མ་ལ་དགྲ་ཟླ་རྐྱང་རྐྱང་རེད། བཟའ་ཟླ་དགྲ་ཟླ་གཉིས་ཀ་རེད་ད། དེ་ནས་གོང་ནས་ཞུས་པ་ནང་གི་འདོད་ཆགས་རེ་ལངས་དུས་ནི་བཟའ་ཟླ་རེད། ཞེ་སྡང་རེ་ལངས་དུས་ནི་དགྲ་ཟླ་རེད། དེ་དགྲ་ཟླ་རེད་ཟེར་ནས་ཕར་ཐག་བཅད་དགོས་ས་བཅད་ཡོད་མ་རེད། ཁོ་ལས་ངན་གྱི་སེམས་ཅན་ཡིན་དུས་རྩ་ནས་ཡང་ཅིག་བཟའ་ཟླ་ཅིག་མ་བྱས་ན་ད་ནི་བསྡད་མ་ཐུབ་པ་རྩ་ནས་མ་ནུས་པའི་གི་ཡང་སྡུག་བསྔལ་ཅིག་འཕྲད་ནས་ཁོ་བཟའ་ཟླ་བྱེད་དགོས་ཀྱི་ཡོད་རེད། འོ་བཟའ་ཟླ་བྱེད་དགོས་ན་ཕར་ཞི་སྐྱོང་བྱས་ན་འགྲིག་གི་ཅིག་གི་དེ་ཡང་མི་འགྲིག་པ་ཅིག་གི་ཡང་སྡུག་བསྔལ་མང་པོ་ཅིག་གི་འཕྲད་ནས་ཅིག་དགྲ་ཟླ་རྐྱང་རྐྱང་བྱས་ཏེ་དེ་འཛིང་མ་བདེ་ཐུག་ན་མ་ཐུག་ན་དོ་ན་མ་ཐུག་ན་མ་དོ་ན་གཉིས་ཀ་ཅིག་དགྲ་ཟླ་འདྲ་བོ་བྱེད་ཟེར་རེས་རྩོད་རེས་བྱས་མ་བསྡད་ན་དེ་ཚེ་མི་ཆོད་པའི་ཡང་སྡུག་བསྔལ་ཅིག་དེ་བྱས་ཀྱང་སྡུག་བསྔལ་རེད། མ་བྱས་ཀྱང་སྡུག་བསྔལ་རེད། བྱས་པ་མ་བྱས་པ་ཡོད་པ་མེད་པ་གཉིས་ཀ་སྡུག་བསྔལ་འབའ་ཞིག་པའི་རྒྱུ་འགྱུར་འདུག་རྒྱུ་དེ་སོགས་ཐམས་ཅད་ཡང་ཚེ་རབས་སྔ་མ་རྣམས་སུ་རང་གི་ལོག་གཡེམ་རྐྱང་རྐྱང་བྱས་བསྡད་པའི་གི་དེ་ནི་རྣམ་སྨིན་གྱི་འབྲས་བུ་ཟེར་ན་མི་འདུག་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལུས་ཐོག་འདིར་སྨིན་བཞག་པ་ཅིག་འོ་དེ་རེད་གསུངས་པ་རེད། དགྲ་ཟླ་ལྟ་བུ་སོང་སོང་རེད། ད་ལྟ་བཟའ་ཚང་ཕལ་ཆེར་དུས་རྟག་ཏུ་འཐབ་རྩོད་དང་ནི་འཁོན་འཛིན་ཁོ་ན་བྱེད་པ་རྣམས་དང་སྐྱེས་པའང་བུད་མེད་དེ་ནི་གཤིས་ངན་མ་ཡིན་སྙམ་པ་འདུག་སྟེ་གསུངས། ད་ལྟ་གི་འཇིག་རྟེན་གྱི་ཕོ་མོ་ཐམས་ཅད་ལ་ཡང་ཅིག་བཟའ་ཟླ་ཚེ་རོགས་ཡིན་བསམ་ན་ཡང་དགྲ་ཟླ་གྱུར་བསྡད་མཁན་འདྲ་བོ། འོ་དགྲ་ཟླ་ཚེ་ཡིན་སར་སོང་ན་ཡང་བཟའ་ཚང་ཡིན་བསྡད་པའི་གཉིས་ཀ་ཡིན་འདུག་མི་ཅིག་དེ་རྣམས་ཐམས་ཅད་དེ་སྔོན་གྱི་ལས་དེ་སོགས་ཐམས་ཅད་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད་གསུངས་རེད། སྐྱེས་པ་བུད་མེད་སུ་ཡིན་ན། དེ་དག་ཀྱང་ནི་རང་རང་གི་ནི་སྔོན་འདོད་ལོག་བྱས་པའི་གི་བྱས་དེ་ནི་རྒྱུ་མཐུན་སླེབས་པ་ཡིན་ནོ་གསུངས་ཏེ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་རྒྱུ་མཐུན་པའི་གི་འབྲས་བུ་རང་ཐོག་ལ་ཚུར་སྨིན་དགོས་པ་ཅིག་དེ་ཧ་གོ་བ་ཞིག་དགོས་ཀྱི་རེད་གསུངས་པ་རེད། དེ་སོགས་དེ་ལ་བརྟེན་ནས་བྱུང་དགོས་པ་རེད་གསུངས་རེད། ད་ཐམས་ཅད་ཚང་མ་བཟའ་བྱེད་རྐྱང་རྐྱང་ཁོ་བཟའ་འཛིང་རྐྱང་རྐྱང་སྒོམ་དུ་དགོས་པ་ཅིག་དེ་སོགས་ཐམས་ཅད་རེད། དེ་ལྟ་བུ་ཐམས་ཅད་བྱུང་བ་ཐམས་ཅད་དེ་སྔ་རྗེས་ཀྱི་ལས་ཀྱི་རྣམ་སྨིན་དང་རང་གི་ཚེ་རབས་སྔ་མ་རྣམས་སུ་ལས་འདོད་ལོག་བྱས་པའི་གི་ལོག་པ་ཡིན་པའི་ལོག་གཡེམ་ཁོ་ན་བྱས་བསྡད་པའི་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཡིན་པ་དེ་ཧ་དེ་གོ་བ་བྱས་ནས་དེ་བཟའ་འཛིང་སྒོམ་དུ་རྒྱུ་ཡོད་མ་རེད་གསུངས་པ་རེད། གཅིག་གིས་གཅིག་ལ་ཞེ་སྡང་མི་བྱེད་པ་རང་རང་གི་ནི་སྔ་རྗེས་ཀྱི་ལས་ངན་སྨིན་པ་ཤེས། ལས་ངན་སྨིན་པ་ཤེས་པར་བྱས་ནས་བཟོད་བསྲན་བྱེད་དགོས་ཏེ་གསུངས་རེད། གཅིག་གིས་གཅིག་ལ་བཟོད་བསྲན་གྱིས་གསུངས་པ་རེད། ད་ཅི་འཛིང་འདུག་ན་གཅིག་ཁེ་དེ་ཟེར་ནས་ར་ཡིན་ས་ཡོད་མ་རེད། གཅིག་ཕམ་དེ་ཟེར་ནས་ཡུལ་བོད་དགོས་ས་ནི་ཡོད་མ་རེད། ཁེ་ཀྱང་འདྲ་དེ་ཁོ་དང་མཉམ་དུ་བཟའ་ཟླ་ཚེ་རོགས་རེད་ཚར་རེད། ཕམ་ཀྱང་འདྲ་དེ་བཟའ་ཟླ་ཚེ་རོགས་རེད་ཚར་རེད། དེ་ལྟ་བུ་ཅན་གྱི་སྔ་མའི་གི་ལས་ཡིན་པ་ཅན་གྱི་ཧ་དེ་གོ་ཐག་དེའི་སྟེང་དུ་ཕར་བཅད་ནས་དེ་བཟའ་འཛིང་སྒོམ་རྒྱུ་དེ་མཚམས་བཞག་ད་བཟོད་བསྲན་འདྲ་བོ་གྱིས་གསུངས་རེད་ད། དེ་བཟའ་ཟླ་ཚེ་རོགས་ཀྱི་ཡིན་ཚར་ནས་བཟུང་སྟེ་མདོར་ན་ཅིག་སྐྱིད་ཀྱི་འཚོ་བ་སྐྱིད་བྱུང་བའི་མཉམ་མྱོང་བྱེད། སྡུག་གི་ཁུར་པོ་ཅི་ཡོད་མཉམ་ཁུར་བྱེད། འདོད་ཀྱང་འདྲ་མ་འདོད་ཀྱང་འདྲ་ཁུར་དགོས་པ་ནི་མཉམ་ཁུར་བྱེད་དགོས་པ་100%ཡིན་དུས་ཙང་ནས་དེ་ཐག་ཆོད་པའི་སྟེང་དུ་ན་ཐག་དེ་བཅད་ནས། དེ་ནི་བཟའ་འཛིང་སྒོམ་མ་འདུག་གསུངས་རེད། དེ་ཡིན་པ་དེ་ཡང་རྗེ་དམ་པ་རིན་པོ་ཆེ་ཕ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་བའི་ནང་ལོགས་ལ་ད་གདམས་ངག་མི་འདྲ་བ་བརྒྱ་ཐམ་པ་དེ་ནི་གསུངས་ཡོད་རེད། ཁོང་གིས་དེའི་ནང་ལོགས་ལ་གསུངས་འདུག་གསུངས་རེད། ཕ་དམ་པ་རིན་པོ་ཆེ་ཞལ་ནས། དེ་ནི་བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་འཐབ་མོ་མ་བྱེད་དིང་རི་བ་གསུངས་པ་ཅིག་དེ་ཡིན་ཏེ། ད་བཟའ་ཚང་བཟའ་ཚང་བཟའ་ཟླ་ཚེ་རོགས་ཟེར་དགོས་མཁན་དེ་དང་ཐམས་ཅད་ནི་དེ་ནི་མི་རྟག་པ་ཅིག་དཔེར་ན་ཚོང་འདུས་ཀྱི་མགྲོན་པོ་ལྟ་བུ་ཅིག་གི་རེད་གསུངས་རེད། ཚོང་འདུས་ཀྱི་མགྲོན་པོ་ཟེར་མཁན་དེ་ནི་ཚོང་ཁ་འགྲིམ་ས་གི་ས་གནས། ཚོང་ཁ་འགྲིམ་ས་གི་ཚོང་ཁང་ཆེན་པོ་ཅིག་གི་ནང་འགྲོ་ན་ཁ་ཤས་ནི་བཙོང་མཁན་ནི་རྒྱུ་རྫས་དཔལ་འབྱོར་ཕྲན་བུ་འདྲ་དེ་ཅ་ལག་ཕྲན་བུ་དེ་ཕར་བཙོང་ཁ་སླེབས་བསྡད་ཡོད་རེད། ཁ་ཤས་ནི་ཚུར་ཉོ་ཁ་སླེབས་བསྡད་རེད། བཙོང་མཁན་གྱིས་བཙོང་ཚད་འདུག་རྒྱུ་ཅན་གྱི་རེད། ཉོ་མཁན་གྱིས་ཉོ་ཚད་བསྡད་རྒྱུ་ཅན་གྱི་རེད་མ་གཏོགས་ཁྱོད་གཞན་ས་གནས་དེ་ན་ཁྱོད་འདུག་དོན་ཡོད་མ་རེད། ཁོ་བཙོང་མཁན་གྱིས་བཙོང་ཚར་སོང་ཟེར་ནས་བཙོང་ག་དུས་ཚར་ནས་ཚར་བའི་དུས་ནས་བཟུང་སྟེ་རང་རང་སོ་སོའི་ལུང་པ་ནང་ལ་ལོག་འགྲོ་རྒྱུ་རེད། ཉོ་མཁན་གྱིས་ཉོ་ཚད་ཅན་གྱི་རེད་མ་གཏོགས་ཉོ་ཚར་བ་ནས་བཟུང་སྟེ་རང་རང་སོ་སོའི་ལུང་པ་ལ་ལོག་འགྲོ་རྒྱུ་ཅན་གྱི་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་བཟའ་ཟླ་ཚེ་རོགས་ཟེར་མཁན་དེ་ཕོ་མོ་གི་བཟའ་ཟླ་འདི་ཚོ་ཐམས་ཅད་ཚོང་འདུས་དེ་ན་ལ་ཚོང་བཙོང་མཁན་གྱིས་བཙོང་ཉོ་མཁན་གྱིས་ཉོ་ནས་དུས་གཅིག་ཏུ་ལྷན་གཅིག་ཏུ་འཛོམས་བཞག་པ་དཔེ་དེ་ལྟ་བུ་གི་མགྲོན་པོ་དེ་གཅིག་པ་གཅིག་སྲིད་རེད་གསུངས་རེད། ཁྱེད་བཟའ་ཚང་གཉིས་པོ་ཡིན་ན་ཡང་། རྨི་ལམ་གྱི་བདེ་སྡུག་ལྟ་བུ་ཅན་གྱི་གནས་སྐབས་ཙམ་ཅིག་ལ་འཚོ་བ་ཉམས་མྱོང་ཞིག་ཏུ་བསྡད་རྒྱུ་ཅན་གྱི་གོ་སྐབས་ཅིག་བྱུང་བ་རེད་མ་གཏོགས་ཁྱོད་པའི་དུས་གཏན་དུ་བསྡད་རྒྱུ་པའི་གོ་སྐབས་མེད་པ་100%་རེད། གང་ཟག་རང་ཡིན་ན་ཚེ་མི་རྟག་པའི་གི་གང་ཟག་རེད། ལས་མི་རྟག་པ་རེད། རྐྱེན་མི་རྟག་པ་ཡིན་དུས་ཙང་ནས། ཁོ་ཕྱི་མ་སོ་སོ་སོ་གི་ལུས་དག་ལ་འཆི་བའི་གི་དུས་ལ་བབ་པ་ལྟ་བུ་དེ་དུས་ཚེས་པའི་ཚེ་ན་རང་རང་སོ་སོའི་ལས་ཀྱི་རྗེས་སུ་རུ་ལུས་རེ་བླངས་ནས་འགྲོ་དགོས་རྒྱུ་ཅིག་མ་གཏོགས་ཁྱོད་པའི་སྡོད་འདོད་འདུག་འདོད་ཡོད་ན་ཡང་བསྡད་པའི་གི་དབང་མེད་པ་དང་གོ་སྐབས་མེད་པ་ཅིག་དེ་ལྟ་བུ་ཡིན་དུས། ཚོང་འདུས་མགྲོན་པོ་འདྲ་པོ་ཅིག་ཡིན་དུས་ཚོང་འདུས་མགྲོན་པོ་དུས་གཅིག་ལ་འདུས་པ་ལྟ་བུ་གི་ཕོ་མོ་བཟའ་ཟླ་ཚེ་རོགས་བྱེད་པའི་གི་དུས་སུ་ནི་ངན་ཤག་འཐབ་མོ་བྱས་ནས་འཁྲུག་པ་རྒྱག་མ་འདུག་གསུངས་རེད། ད་བཟའ་འཛིང་དགོས་མ་འདུག་གསུངས། འཐབ་མོ་མ་བྱེད་དིང་རི་བ་གསུངས་ནས་བཞག་དགོས་རྒྱུ་ཅན་དེ་རེད། ད་འདི་སོགས་ཐམས་ཅད་ཀྱི་དོན་དག་ས་ཤིང་རྒྱས་པ་མཁན་པོ་བརྩོན་འགྲུས་མཐར་ཕྱིན་ཚང་གིས་དེ་ནས་སྙིང་པོ་རྒས་ཤོག་མོ་དེ་འདྲའི་བཤད་རྒྱུ་འདུག་བ་ཟེར། བཟའ་ཟླ་ཚེ་རོགས་བྱེད་པ་ཐམས་ཅད་ཀྱི་ད་ཅི་ཁེ་དགོས་རྒྱུ་ཅི་ཡོད་མ་རེད། ཕམ་རྒྱུ་རང་རེད་ཟེར། མགོ་ལ་ཨ་སག་ཞུ་མཁན་ཡང་ཕམ་པ་རེད། མགོ་ལ་གོ་ཡོག་ཞུ་མཁན་ཡང་ཕམ་པ་རེད། དེ་རིང་ཀྱེ་ཁེ་སུ། འཚོ་བ་བདེ་སྡུག་ནི་ཕམ་མཁན་དེ་དང་མཉམ་བཤད་བྱེད་རྒྱུ་རེད། དེ་རིང་ཕམ་བསྡད་ཡོད་ན་ཡང་། འཚོ་བ་བདེ་སྡུག་ནི་ཁེ་མཁན་དེ་དང་མཉམ་བཤད་བྱེད་རྒྱུ། རང་རང་སོ་སོ་བཟའ་ཟླ་ཚེ་རོགས་ཟེར་མཁན་དེ་ནི་ད། ཡོད་ནའང་དེ་རེད། མེད་ན་ཡང་དེ་ཡིན་དུས་ཙང་ནས་དེ་ནི་ཅིག་ངན་ཤག་འཐབ་མོ་བྱེད་མི་དགོས་པ། བཟའ་འཛིང་དགོས་མི་དགོས་པ་ཅིག་གྲོས་ཡོད་ན་ལྷན་དུ་བྱེད། ཐག་ཡོད་ན་མཉམ་དུ་བྱེད། བདེ་སྡུག་གི་འཚོ་བ་ཅི་བྱུང་ན་མཉམ་མྱོང་བྱེད་རྒྱུ་ཅན་དེ་སོགས་ཐམས་ཅད་དཔེ་གལ་ཆེན་པོ་ཡིན་ས་རེད། གཏན་དུ་བསྡད་པའི་གི་གོ་སྐབས་ནི་ཡོད་མ་རེད། ཁྱེད་བཟའ་ཚང་གཉིས་པོ་དེ་འདོད་ཀྱང་འདྲ་མི་འདོད་ཀྱང་འདྲ་གནས་སྐབས་ཙམ་ཅིག་དེ་ན་སྔ་མའི་ལས་དང་ད་ལྟ་གི་འཕྲལ་གྱི་རྐྱེན་གཉིས་པོ་དེ་ལ་བརྟེན་ནས་ཁྱེད་ལྷན་དུ་འདུས་སོང་པ་ཅན་གྱི་རེད། རྗེས་སུ་ཁྱེད་རང་གཉིས་ལས་སོ་སོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལུས་སོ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 ་ལམ་སོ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 ་ཁ་ཁ་སོ་སོ་ལམ་ཁ་ལོག་འགྲོ་རྒྱུ་འབའ་ཞིག་པ་རེད་མ་གཏོགས་གཏན་དུ་ཁྱེད་གཉིས་ཡུན་རིང་པོ་ཅིག་བསྡད་དབང་མེད་པ་100%ཐག་ཆོད་པ་ཡིན་དུས་ཙང་ནས་དེ་བཟའ་འཛིང་མ་བྱེད་གསུངས་པ་རེད། ཞེས་གསུངས་པ་རེད། དེ་ནས་དེ་ནང་གི་ད་ལུས་ཀྱི་ལས་ནི་རྣམ་པ་གསུམ་གསུངས་པ་ནང་གི་དེ་ནས་གཙོ་བོ་བྱས་བརྐུ་དང་མ་བྱིན་ལེན་པ་རྣམ་པ་གསུམ་གྱི་དེ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་བཤད་ཟིན་པ་རེད། དེ་དེ་མཚུངས་ནི་ད་ངག་གི་རྣམ་པ་བཞི་དག་ཏུ་སོང་བ་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་ཡོད་ར། དེའི་ནང་ནས་ངག་གི་མི་དགེ་བ་བཞི་པ་དེ་ནི་རྫུན་གྱིས་སྨྲ་བསྡད་པའི་གི་དེ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ག་འདྲ་ཞིག་ཡོང་གི་རེད་ཟེར་ན་གསུངས་པ། འོ་དེ་བཤད་པ་རེད། དེ་ནི་ར། རྫུན་རྐྱང་རྐྱང་སྨྲ་བསྡད་པའི་གང་ཟག་དེ་སོགས་ཐམས་ཅད་ལ་རང་ལ་སྐུར་པ་འདེབས་པ་མང་བ་དང་གཞན་གྱིས་བསླུས་པ་བྱས་པ་མང་བ་ཡིན་གསུངས་རེད། ད་ད་ལྟ་མི་ཁ་ཤས་ཀྱིས་ནི་ཅིག་སྐད་ཆ་གཏམ་སྐད་ཆ་བཤད་དགོས་ན་ནི་ཁ་མཁས་པ། ཁ་བདེ་པོ་ཁོག་མཁས་པ་གཅིག་ཡིན་ན་འཛོམས་སོང་མཁན་གྱི་ཡིན་ན་ཡང་མི་ཐམས་ཅད་ཀྱིས་ནི་ཉན་མཁན་སུ་གཅིག་གིས་ཡང་ཁོ་ལ་ཡིད་ཆེས་མེད་པ་ཅན་གྱི་ད་བཤད་པ་པོ་གང་ཟག་དེ་གའི་གཏམ་སྐད་ཆ་ཡིན་ན་དེ་ལ་ཉན་རྒྱུ་གང་ཡང་མེད་བསམ་ནས་ཡིད་ཆེས་མེད་པ་ཅན། རྣ་བ་ལ་མི་འགྲོ་བ་དེ་འདྲའི་མང་པོ་ཅིག་འདུག་བ། དེ་གང་གི་རྒྱུ་མཚན་རེད་ཟེར་ན་ཁོ་རང་གི་སྐྱེ་བ་སྔ་མ་རྣམས་སུ་སྐྱག་རྫུན་རྐྱང་རྐྱང་བཤད་བསྡད་པའི་གི་དེ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་རེད་བསྡད་ཡོད་རེད་གསུངས་པ་རེད། ད་ང་རང་ཚོ་གི་འོ་ཅིག་རྫུན་རྐྱང་རྐྱང་སྨྲ་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་ཅིག་མི་ལུས་ཀྱི་ཐོབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། གལ་སྲིད་མི་ཡི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་མི་སུ་ལ་སྐད་གཏམ་སྐད་ཆ་བཤད་ན་ཡང་རྣ་བ་མི་འགྲོ་མཁན་ཡིད་ཆེས་མེད་མཁན་དེ་འདྲའི་གི་ལུས་ལེན་འགྲོ་རྒྱུ་དང་། འོ་མ་མཛད་པ་དེ་མཛད་དེ་མ་བཤད་པ་དེ་བཤད་དེ་ཟེར་ན་ཡང་དེ་ནི་བཤད་རྐུ་བྱེད། འོ་གཞན་གྱི་ཚུར་བཀའ་བཀྱོན་དང་འོ་དེ་ལྟ་བུ་གི་དེ་ནི་བྱེད་དགོས་མཁན་གྱི་ལུས་ལེན་འགྲོ་རེད་གསུངས་རེད། གཞན་གྱིས་བསླུས་པར་བྱེད་པ་དང་། གཞན་གྱི་མགོ་སྐོར་རྐྱང་རྐྱང་གཏོང་། གཞན་གྱི་རྫུན་སྐོར་རྐྱང་རྐྱང་གཏོང་། དེ་ནི་འགྲོ་མཁན་དེ་ལྟ་བུ་ཐམས་ཅད་ཚང་མ་དེ་ཡང་བྱས་པ་རྒྱུ་མཐུན་རྫུན་ལབ་པའི་གི་དེ་རྣམ་སྨིན་རེད་གསུངས་པ་རེད། རྒྱུ་མཚན་དེས་ན་ད་ལྟ་རང་ལ་མ་ཉེས་པའི་ཁ་ཡོག་དང་སྐུར་པ་འདེབས་པ་སོགས་བྱུང་ན་དེ་ཡང་རང་གི་སྔོན་རྫུན་དུ་སྨྲས་པའི་གི་འབྲས་བུ་ཡིན་པས་དེ་ལྟར་སྨྲ་བ་པོ་ལ་ཞེ་སྡང་བྱེད་པ་སྤོང་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ད་ལྟ་རང་རང་སོ་སོ་ལ་ངས་མ་མཛད་པ་དེ་བཤད་དེ་མ་བཤད་པ་དེ་བཤད་དེ་ཟེར་ནས་དེ་ནི་མ་ཉེས་ཁ་ཡོག་བྱེད་མཁན་དང་། སྔས་རང་གི་ཕ་མགོ་སྐོར་གཏོང་པ་ཕ་རྫུན་ལ་དགའ་བའི་གི་དེ་གི་རྣམ་སྨིན་གྱི་འབྲས་བུ་མྱོང་བ་རྒྱུ་མཐུན་ཚུར་འཁོར་བར་གྱི་འཇིག་ཡིན་ཚུལ་ཡིན་པ་ཡིན་དུས་དེ་ཡིན་པ་དེ་ཤེས་པའི་སྒོ་ནས་ཐག་བཅད་དགོས་ཀྱི་རེད་བསམ་རེད། ཡང་གཞན་གྱི་སྐུར་པ་འདེབས་ནས་ལོག་ལྟ་བྱེད་པ་དང་སྐུར་འདེབས་བྱེད་རྒྱུ་དང་དེ་ནང་བཞིན་གྱི་བཤད་སྐུར་བྱེད་ཚུལ་མང་པོ་ཅིག་མི་ཁ་ཤས་ལ་རང་གིས་བྱུང་བསྡད་ཀྱི་ཡོད། དེ་བྱུང་ཚད་ཐམས་ཅད་དེ་ཡང་དེ་སྔས་རང་གི་རྫུན་མང་པོ་ཅིག་ཕ་སྨད་པའི་རྒྱུ་མཚན་དེ་ཚེ་སྔ་མ་གཅིག་པོ་གང་ཡང་མ་རེད། ཚེ་སྟོད་ལ་རྫུན་རྐྱང་རྐྱང་བཤད་བསྡད་ན་ཚེ་སྨད་ལ་མི་ཁོ་ལ་སུ་གཅིག་གིས་ཡིད་ཆེས་བྱེད་ཀྱི་མ་རེད། ཁྱོད་བཤད་ཚད་ཐམས་ཅད་ཡང་། འོ་དེ་ནང་བཞིན་གཅིག་གིས་ཚེ་སྟོད་ལ་རྫུན་རྐྱང་རྐྱང་བཤད་དེ་ཚེ་སྨད་ལ་མི་ཚང་མ་གིས་བཤད་སྐུར་བྱེད། འོ་ད་དེས་བཤད་ཡོད་ལེ་རེད། དེས་བཟོས་ཡོད་ལེ་རེད། དེས་བྱས་ཡོད་ལེ་རེད་ཟེར་བྱས་ནས་མི་ཚང་མ་གིས་ཐག་གཅོད་བྱས་ནས་དེ་ནས་ཀྱི་སྐུར་འདེབས་དང་སྒྲོ་བཏགས་འོ་དེ་འདྲའི་གནས་སུ་དེ་གྱུར་འགྲོ་རྒྱུ་ཅན་དེ་འདྲའི་བྱུང་གི་རེད་གསུངས་རེད། དེ་རྣམས་ཐམས་ཅད་ཡང་སྔ་མ་རྫུན་དུ་སྨྲས་པའི་གི་འབྲས་བུ་ཡིན་ལ་གསུངས་རེད། དེ་ལྟར་སྨྲ་བ་པོ་ལ་དེ་ནི་ཞེ་སྡང་སྐྱེས་པ་དང་། ངན་ཤག་རྩོད་པ་སོགས་ནི་མི་བྱེད་པ་འདིས། འདི་ནི་བདག་གིས་ལས་ངན་མང་པོ་ཟད་པས་ན་ནི་དྲིན་ཆེའོ་སྙམ་དུ་དེ་དགའ་བ་སྒོམ་དགོས་ཀྱི་རེད་གསུངས་ཏེ། ད་མི་གཞན་དག་ཐམས་ཅད་ཀྱིས་ངས་ཕར་བཤད་ན་ཡང་བདེན་སྣང་བྱ་རོགས་མི་བྱེད་མཁན། འོ། དེ་མ་ཟད་པ་གི་ངས་མ་བཤད་པ་ཐམས་ཅད་བཤད་དེ་ཟེར་ནས་ང་ལ་མ་ཉེས་ཁ་གཡོག་ཚུར་དཀྲི་བསྡད་མཁན་དེ་སོགས་ཐམས་ཅད་ཡང་། ད་ང་རང་གི་ཚེ་རབས་སྔ་མ་རྣམས་སུ་བྱས་ཟིན་པའི་གི་དེ་ནི་ལས་སྡིག་པ་ཅིག་བསགས་ནས་རྫུན་རྐྱང་རྐྱང་སྨྲས་དགོས་པའི་དེའི་རྣམ་སྨིན་ཡིན་དུས། ད་རྣམ་སྨིན་གྱི་འབྲས་བུ་དེ་ཚུར་འཁོར་བ་འདི་གི་བཀའ་དྲིན་འདི་ལ་བརྟེན་ནས་སྔ་མའི་གི་རྫུན་སྨྲས་པའི་གི་སྡིག་པ་ཐམས་ཅད་མང་པོ་ཅིག་ཕར་དག་འགྲོ་གི་ཡོད་པ་དེ་ཧ་དེ་གོ་བ་བྱས་ནས། ད་ཚུར་བཤད་སྐུར་བྱེད་མཁན་དང་ཚུར་གཅིག་མ་ཉེས་ཁ་གཡོག་བྱེད་མཁན་སྟེང་དུ་ལ་ཕར་ཁོང་ཁྲོ་ལངས་རྒྱུ་དང་རྩོད་པ་རྒྱག་རྒྱུ་འཁྲུག་པ་རྒྱག་རྒྱུ་དེ་ཕར་ཚུར་བཞག་བྱས་ནས་དེ་བཀའ་དྲིན་ཆེ་བསམ་པ་ལྟ་བུའི་སྒོ་ནས་དྲིན་དུ་དྲན་ཞིང་དེ་གི་དྲན་པའི་སྟོབས་ཀྱི་སྒོ་ནས་བཟོད་སྒོམ་བྱེད་དགོས་ཀྱི་རེད་གསུངས་རེད། དགའ་བ་སྒོམ་དགོས་ཏེ་གསུངས་རེད། དེ་ཡང་དགའ་བ་སྒོམ་དགོས་ཏེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཞལ་ནས། དགྲས་ལོག་སྒྲུབ་བྱས་ཀྱང་ཐུགས་དམ་གྱི་བོགས་འདོན་དང་། མ་ཉེས་ཁ་གཡོག་དགེ་བསྐུལ་གྱི་ལྕག་འདེབས། འདི་ཆགས་ཞེན་འཇིག་པའི་བླ་མ་རུ་འདུག་པས། ཁོས་དྲིན་ལན་འཁོར་ཐབས་མེད་པ་རུ་གཟིགས་མཛོད་ཅེས་གསུངས་གསུངས་རྒྱུ་རེད། དེ་ཡིན་དུས་ཙ་ནས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་ཏེ། རང་གི་མི་དགའ་བའི་གི་དགྲ་དང་གནོད་བྱེད་ཀྱི་བགེགས་ཟེར་མཁན་དེ་སོགས་ཐམས་ཅད་ཀྱིས་དེ་ནི་ལོག་པར་སྒྲུབ། མ་ཉེས་ཁ་གཡོག་བྱས། ཁྱོད་མ་བཟོད་པ་དེ་བྱས་ཏེ་མ་བཟོད་པ་དེ་བཟོས་ཏེ་ཟེར་ནས་དེ་བསྙད་བརྐོ་བཙན་བཙུགས་དེ་འདྲའི་བྱེད་མཁན་མང་པོ་ཅིག་ཏུ་ཐུག་ཡོང་གི་འདུག་བ་གསུངས་རྒྱུ་རེད། དེ་དག་ཐམས་ཅད་སྒྲུབ་རྒྱུ་བྱས་པ་དེ་སོགས་ཐམས་ཅད་ཐུག་འཕྲད་བྱུང་འོང་པའི་སྐབས་སུ་ཐུགས་དམ་གྱི་བོགས་འདོན་ཡིན་གསུངས་ཏེ་ངོ་མ་ཁྱོད་ཉམས་སུ་བླངས་ན། འོ་འདི་ཡང་རྣམ་སྨིན་ཅན་གྱི་རེད། རྣམ་སྨིན་དེ་གང་ནས་བྱུང་བ་ཅན་གྱི་རང་གི་ཚེ་རབས་སྔ་མ་རྣམས་དང་ཡང་ན་ཚེ་སྟོད་རྣམས་སུ་ཕར་རྫུན་མང་པོ་ཅིག་བཤད། མ་བིན་མང་པོ་ཅིག་བཤད། མགོ་སྐོར་མང་པོ་ཅིག་གཏོང་དགོས་པའི་གི་སྡིག་པ་མང་པོ་ཅིག་བསགས། དེའི་གི་འབྲས་བུ་ཚུར་དུ་སྨིན་པ་ཡིན། ད་འབྲས་བུ། རང་གིས་བྱས་པའི་ལས་ཀྱི་འབྲས་བུ་དེ་རང་གི་ཐོག་ཏུ་ཚུར་སྨིན་དགོས་པ་དེ་དང་བླངས་ཡག་པོ་ཅིག་བྱས། དེ་འདྲའི་གི་མ་ཉེས་ཁ་གཡོག་བྱེད་མཁན་བསྙད་བརྐོ་བཙན་བཙུགས་བྱེད་མཁན་མི་ལ་འཁྲུག་པ་རྒྱག་རྒྱུ་དང་ཁོང་ཁྲོ་ལངས་རྒྱུ་དེ་ཕར་བཞག་ནས། ཁོའི་འབྲས་བུ་འབྱིན་པའི་གི་ལས་དེ་ཚུར་བྱེད་པའི་རྐྱེན་བྱེད་པའི་གྲོགས་དང་བཀའ་དྲིན་འདི་ལ་བརྟེན་ནས་ངས་སྔོན་བསགས་མ་བིན་བཤད་པའི་སྡིག་པ་མང་པོ་དེ་དག་གི་ཡོད་བསམ་པ་དེའི་ཐོག་ལ་བྱས་ན། རང་གི་ཅིག་ཐུགས་དམ་དང་ཆོས་ཉམས་སུ་ལེན་པ་དང་ཁྱད་པར་དུ་བཟོད་པ་གི་ཉམས་ལེན་དེ་གི་བོགས་འདོན་ཞུ་མཁན་ཅིག་འགྱུར་བའི་གི་རྒྱུ་རྐྱེན་རྩ་བ་ཅན་ཅིག་ཆགས་ཀྱི་ཡོད་རེད། གཙོ་བོ་ཅིག་ཆགས་ཀྱི་ཡོད་རེད་གསུངས་རེད། དེ་ནང་གི་གཞན་གྱི་གཏམ་མ་ཉེས་ཁ་གཡོག་དེ་སོགས་ཐམས་ཅད་ཞི་ཡོང་དུས་ཙམ་ནས་རང་གི་གཞན་གྱི་དོན་དུ་ལ་ཁོང་ཁྲོ་ལངས་རྒྱུ་དང་འཁྲུག་པ་རྒྱག་རྒྱུ། འོ་ངག་གི་ཚིག་རྩུབ་སྨྲ་རྒྱུ་སོགས་ཕར་བཞག་སྟེ། དེ་ནི་ངོ་མ་སྔ་མའི་གི་རང་གིས་བྱས་པའི་གི་ལས་ཟད་བྱེད་གྱུར་པའི་གི་དེ་ནི་འབྲས་བུ་རང་ཐོག་ལ་སྨིན་བསྡད་ཡོད་པ་དེ་ཤེས་པ་བྱས་ན། བཟོད་པ་སྒོམ་པའི་གི་དགེ་བ་ཐམས་ཅད་རང་རྒྱུད་ཤེས་བྱེད་གྱུར་པའི་གི་ལྕག་འདེབས་ངོ་མ་འདྲ་བོ་དེ་རེད་གསུངས་རེད། དགེ་བསྐུལ་གྱི་ལྕག་འདེབས། དགེ་བ་ལ་སྐུལ་བྱེད་ཀྱི་ལྕག་འདེབས་པ་ལྟ་བུ་ཡིན་གསུངས་རེད། འདི་ཆགས་ཞེན་འཇིག་པའི་བླ་མ་རུ་འདུས་པས་གསུངས་ཏེ་དེ་ཡིན་པའི་རྒྱུ་མཚན་གྱིས་རང་གི་ད་གཞན་གྱི་སྐུར་འདེབས་ལོག་ལྟ་བྱེད་མཁན་མ་ཉེས་ཁ་གཡོག་བྱེད་མཁན་གྱི་དགྲ་དང་གནོད་བྱེད་དེ་སོགས་ཐམས་ཅད་ཐམས་དེ་བསམ་མནོ་ཡག་པོ་གཏོང་རྒྱག་པ་ཡིན་ན་རང་གི་རྒྱུད་ཀྱི་ཆགས་ཞེན་ཐམས་ཅད་ཕར་འཇིག་པ་བྱེད་པའི་གི་ངོ་མ་བླ་མ། ད་གདམས་ངག་ངོ་མ་རེད་འདི་ཡོད་རེད་གསུངས་རེད། རང་མཚང་ལ་རྒོལ་མཚང་བསྟན་མཁན་དེ་འདི་བླ་མ་རེད། མཚང་ལ་རྒོལ་བ་ནི་གདམས་ངག་ངོ་མ་ཡིན་དུས་རང་མཚང་དྲུངས་ནས་འབྱིན་བྱེད་གྱུར་པ་དང་རང་མཚང་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་དྲུངས་ནས་འབྱིན་བྱེད་གྱུར་པའི་ཆོས་ཀྱི་གདམས་ངག་ཟེར་ན་དེ་རེད། དེ་འདོན་པ་པོ་གི་དགྲ་ཟླ་ཟེར་ན་ངོ་མ་ཕན་ཐོགས་པ་པོ་གི་བླ་མ་རང་དེ་རུ་འདུག་རེད་དུ་འདུག་གསུངས་རེད། བསམ་མནོ་ཡག་པོ་ཅིག་གཏོང་བཞག་ན་དེ་ཡིན་པའི་རྒྱུ་མཚན་གྱིས་དེ་འདྲའི་གི་གནོད་བྱེད་བྱེད་པའི་གང་ཟག་དང་། མ་ཉེས་ཁ་གཡོག་ཅན་གྱི་གང་ཟག་འཁོར་བའི་གི་དྲིན་ལན་འཁོར་ཐབས་མེད་པར་ཟེར་ནས་གཟིགས་མཛོད་གསུངས་ཏེ་ཕར་དྲིན་ལན་འཕྲོད་ཐབས་མེད་པའི་བཀའ་དྲིན་ཅན་ཡིན་པ་ཅན་གྱིས། ངོ་དེ་ཤེས་པ་དང་ཐག་དེ་བཅད་པ་ཞེས་བྱས་ནས་དེ་ནི་བཟོད་སྒོམ་བྱེད་དགོས་ཀྱི་རེད། བཟོད་པ་སྒོམ་དུས་དེ་ནི་དགྲ་ལ་བརྟེན་པའི་གི་དགྲ་ཡི་བཀའ་དྲིན་ལ་བརྟེན་པའི་གི་བཟོད་པ་སྒོམ། བཟོད་པ་སྒོམ་པའི་གི་དགེ་འབྲས་རང་ལ་རག་དུས་སྔན་ཆད་ཀྱི་དེ་ནི་ལས་ངན་མང་པོ་ཅིག་ཟད་འགྲོ་གི་ཡོད་པ། སྒྲིབ་པ་མང་པོ་དེ་བྱང་འགྲོ་གི་ཡོད་པ་དེ། དེ་ནི་མ་ཉེས་ཁ་གཡོག་བྱེད་མཁན་ལྟ་བུ་དང་རང་གི་དགྲ་བོ་དེ་ཚོ་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་ཡིན་པ་དེ། དེ་ནི་ཐག་ཆོད་པར་མཛོད་གསུངས་ཏེ། ད་སྤྱོད་འཇུག་བཟོད་པ་སྒོམ་པའི་ལེའུ་གི་གནས་སྐབས་ན་ཡང་འདི་དང་འདི་མཚུངས་པ་ཅན་གྱི་བསམ་གྱིས་མི་ཁྱབ་པ་མང་པོ་གསུངས་དགོས་པ་དོན་དག་གཅིག་པ་རེད་ཞེས་གསུངས་གསུངས་རེད། འོ་ད་དེ་ནས་མ་ལ་རྫུན་དང་ཕྲ་མ་ཟེར་ནས། ད་ཕྲ་མ་བྱས་པའི་གི་ད་ཕྲ་མ་དང་དབྱེན་དཀྲུག་ཁོ་ན་བྱས་པའི་གི་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གང་བྱུང་གི་རེད་ཟེར་ཡ་དེ། ད་ང་ཚོ་སང་ཉིན་ཞོགས་ནས་ཡང་དུས་ཚོད་རག་པ་རག་པ་དང་བསྟུན་ནས་མ་རིམ་པ་བཞིན་དུ་འགྲོ་རྒྱུ་ཡིན། ད་དེ་རིང་དེང་སང་ལ་བཞག་རྒྱུ་ཡིན། འོ་བཀའ་དྲིན་ཆེ།